ཨོ་དྲ་གྲོགས་རྣམ་པ། གསན་གཟིགས་གནང་མཁན་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་ད་རེས་ངེད་ཀྱིས་རྣམ་པ་ཚོ་ལ་སེམས་ཚོར་ཅིག་ཞུ་ཡ་འདུག་དམིགས་བསལ་གྱི་ཊོ་རོན་ཊོ་ལ་ད་རེས་ང་ཚོ་ཨ་ནི་བེ་ནེ་ཌིག་རོ་ཇར་སི་ཁོ་རང་ད་human right activist རེད། ཁོ་རང་གི་དེ་རིང་book launch ཆགས་ཀྱི་ཡོད་རེད། ང་ཚོ་དེ་ལ་རོ། ཨ་ནི་ད་རིང་འདི་ལ་ཡ་ཨ་ནི་ང་རང་ཚོ་གི་community center སྤྱི་ཁང་ནས་ཚོགས་གཙོ་གིས་ཁ་སང་གསལ་བསྒྲགས་བྱས་སོང་། ད་ག་ནང་ལྟར་གྱི་ང་རང་ཚོ་social media གི་ནང་ལ་དངོས་ནས་ཡང་ཨི་མེལ་བརྒྱུད་ནས། mass email བརྒྱུད་ནས་ང་རང་ཚོ་ལ་གསལ་བསྒྲགས་བྱས་སོང་། ཡིན་ནའི་བོད་མི་དངོས་གནས་ཊོ་རོན་ཊོ་ནང་ལ་ཁྲི་12000ཅིག་བོད་པ་ཡོད་དུས་སྒང་ལ། བློ་ཕམ་ག་རེ་བྱུང་སོང་ལབ་ན། ད་རིང་འདི་ལ་ཡ། ཨ་ནི་མི་སྣ་འདི་འདྲའི་གལ་ཆེན་པོ་ཅིག་བེ་ནེ་ཌིག་རོ་ཇར་སི་དང་ཌིན། འདི་འདྲའི་མི་སྣ་གལ་ཆེན་པོ་ཅིག་ཨ་ནི་སེ་ནེ་ཊར་ཌི་ནེ་ནོ། ཁོང་ཚོ་གསུམ་མི་སྣ་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་གྱི་ནང་ལ་ཨ་ཡོད་ནང་གི་ད་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ལོ་བཅུ་ཕྲག་མང་པོ་ནང་། ད་ཁོས་ཀྱི་བེ་ནེ་ཌིག་གི་དེ་རིང་དེབ་launch གི་ཉིན་མོ་འདི་ལ་ཡ། ད་བོད་པ་མང་པོ་ཞེ་པོ་ཅིག་ཡོང་གི་རེད་བསམ་བྱས། ང་ད་དངོས་གནས་ཁོ་ར་ད་རྒྱབ་སྐྱོར་གྱི་མཚོན་པ་ད་ང་རང་ཚོ་གི་བོད་དོན་ཐོག་ལ་མདུན་ལ་ཁ་ཐོན་ནས་རྒྱབ་སྐྱོར་བྱས་ནས་ཡོང་མཁན་དེ་ཚོ་ད་བོད་པ་ཡོད་མ་རེད་ད། བོད་པ་མི་དྲུག་མ་གཏོགས་སླེབས་མི་འདུག་ད་ད་རིང་འདི་ལ། ད་སྟབས་ལེགས་པ་གཅིག་ལ། ད་རིང་འདི་ལ་ང་རང་ཚོ་གི་ཨ་ནི་ས་ག་ཟླ་བ་འདི་ལ་ཡ་ཨ་ནི་ཕ་གི་ལ་ཡ་འབུམ་ཚོགས་འབུམ་གྱི་ད་ད་ལྟ་དཔེ་ཆ་ཀློག་ཡ་འདི་འདྲས་ཀྱི་རླུང་རྟ་རྒྱུགས་ནས། ཨ་ནི་འདི་ང་ཚོ་གི་གནས་སྐབས་མཚམས་བཞག་བྱས། ཨ་ནི་ད་ལྟ་ང་རང་ཚོ་འདི་སྒང་ལ་གོ་སྒྲིག་བྱས་ནས། ཨ་ནི་འདི་གི་བརྙན་ཐུང་འདི་ངེད་ཀྱི་book launch གི་བརྙན་ཐུང་འདི་ཨིན་ཇི་ནང་ལ། ཁོ་རང་ཨིན་ཇི་རེད་བ། ཨིན་ཇི་ནང་བཤད་ཡོད། འདི་ངས་ཨིན་ཇི་ནང་ལ་བཀྲམ་གྱི་ཡིན། རྣམ་པ་ཚོ་འདི་གི་ངེད་ཀྱི་བརྙན་ཐུང་རྗེས་མ་འདི་ལ་གཟིགས་རོགས་གནང་། book launch འདི་རེད་བ། ག་ཚོད་གལ་ཆེན་པོ་ཡིན་མེད་ང་ཚོ་བོད་དོན་ཐོག་ལ་རོ་རྒྱབ་སྐྱོར་ཆེན་པོ་འདི་འདྲས་བྱེད་དེ་ངེད་ཅིག་བེན་ཁོ་རང་འདྲ་བོ་ཅིག་ཡིན་ན་ད་ད་ལྟ་བརྙན་ཐུང་རྗེས་མ་འདི་ནང་ལ་གཟིགས་ཀྱི་རེད། རྣམ་པ་ཚོ་ཁོང་ག་རེ་ཡིན་མེད། སྔོན་མ་ནས་ག་རེ་ཕྱག་ལས་གནང་ཡིན་མེད། ཁོ་རང་མི་སྣ་གལ་ཆེན་པོ་ཅིག་སྔོན་མ་journalist ཡིན་བྱས་ནས་བྱས་བྱས་བྱས་རྒྱ་ནག་ཧོང་ཀོང་ཐོག་ལ་དཔེ་མ་སྲིད་ཀྱི་ཉམས་མྱོང་ཆེན་པོ་ཡོད་བསྡད་ཀྱོག་ཡོད་བསྡད་ཀྱོག་ཅིག་བྱས། རྒྱ་ནག་ལ་བསྡད་མྱོང་ཀྱོག་ཅིག་བྱས། ཨ་ནི་ད་ལྟ་དེབ་འདི་འདྲ་དེབ་འདི་རེད་དང་པོ་མ་རེད། དེབ་དྲུག་པ་launch བྱས་ཚར་རེད་ཁོ་རང་གི། ད་འདི་ནང་ནས་དེ་རིང་དམིགས་བསལ་འདི་དེབ་འདི་ཨ་ནི་འདི་རེད། The China Nexus ཟེར་དེ། ད་ཁོ་རང་རྒྱ་ནག་ལ་འགྲོ་ཆོག་ཡ་མེད་པ་བཟོས་ཡོད་རེད། ཁོ་རང་གི་ལོ་རྒྱུས་ཀྱི་ནང་ལ་ད་རྒྱ་ནག་གི་སྡིགས་ར། ཁོ་རང་ལོན་ཌོན་ལ་བསྡད་ཀྱི་ཡོད་རེད། ལོན་ཌོན་གྱི་ཁོ་རང་གི་ཕ་མ་ཨ་མ་རྩ་ལ་ཡིན་ན་བསྡད་མ་བཅུག་ནས་རྒྱ་མི་གི་སྡིགས་ར་བཏང་ནས་ཁོ་ཁ་དེ་བདག་པོ་རྒྱབ་ནས་བསྡད་ན་མ་གཏོགས་ཨ་ནི་ཡག་པོ་ཡོད་མ་རེད་བྱས་བྱས་སྡིགས་ར་འདི་འདྲས་ས་ལོན་ཌོན་ལ་འདི་འདྲས་བྱས་སྡིགས་ར་བཏང་ཡོད་རེད། འདི་འདྲས་ཀྱི་མི་སྣ་གཅིག་གལ་ཆེན་པོ་གཅིག་སླེབས་ཡོང་དུས་ག་ལ་བོད་པ་དྲུག་མ་གཏོགས་སླེབས་ཡོད་མ་རེད། ད་ངོ་ཚ་ཡ་རོ། ད་རང་བཙན་དབུ་མ་སྒང་ལ་རྩེ་ཤུགས་གཅིག་བརྒྱབ་ནས་རོ། བྱེད་ཡ་ད་འདི་འདྲས་གཅིག་རྒྱབ་སྐྱོར་བྱེད་ཐུབ་མ་ཧོན་ཐོ་ཡ་རོ། ད་ད་རེས་སྟབས་ལེགས་པ་གཅིག་ལ་ང་རང་ཚོ་འདི་ཨ་ནི་ཁོང་ཚོ་གི་མདུན་ལ་ཡ་དཔེ་ཁོང་ཚོ་དགའ་བོ་ཞེ་པོ་བྱུང་སོང་། ད་མི་ཞེ་པོ་ཅིག་འཛོམས་ཡོད་དུས་སྒང་ལ་རླུང་རྟ་རྒྱུགས་ནས་ད་དེ་ལ་ཡ་འབུམ་ཚོགས་ང་རང་ཚོ་དཔེ་ཆ་ཀློག་ཡ་འདི་ས་ག་ཟླ་བ་གི་འདི་གི་དཔེ་མི་མང་པོ་ཞེ་པོ་འཛོམས་ཡོད་དུས་སྒང་ལ་ད་འདི་གི་ཁེ་ཕན་བྱེད་ཅིག་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་མ་གཏོགས། གལ་སྲིད་འདི་མེད་པ་ཡིན་ན་ང་ཚོ་ཞབས་འདྲེན་ལ་ང་ལིང་ཞུས་སོང་། ད་འདི་གིས་ཀྱི་ང་ཚོའི་གི་ད་བོད་ཀྱི་རྩ་དོན་དོན་དག་ད་ད་རིང་འདི་ལ་རྩ་དོན་ནང་ནས་རྩ་དོན་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་དེ་སླེབས་ཡོད་མ་རེད། ད་ངོ་ཚ་ཡ་རོ། ཊོ་རོན་ཊོ་གི་མི་མང་འདི་ག་བ་ལ་ཡོད་རེད། ད་གཟའ་སྤེན་པ་རེད་དེ་རིང་། འདིའི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་11་ནས་འགོ་བཙུགས་རེད། དངོས་གནས་བློ་ཕམ་རོ། བློ་ཕམ་རོ། ད་འདི་གི་book launch གི་འདི་ངེད་ཀྱི་རྗེས་མའི་གི་ལེ་ཚན་འདི་གི་ནང་ལ་རྣམ་པ་ཚོ་ཨིན་ཇིའི་ནང་ལ་ཆ་ཚང་ཡོད་རེད། དྲི་བ་དྲིས་ལན་ཡོད་རེད་འདི་ནང་ལ་རོ། ཨ་ནི་རྣམ་པ་ཚོ་ཨིན་ཇི་མིན་ཇི་གཟིགས་རོགས་གནང་། ཨ་ནི་ཁོང་གི་བོད་པའི་གི་ང་རང་ཚོ་གི་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་རང་དབང་མེད་སྐྱོ་གི་སྒང་ལ་དམིགས་བསལ་གྱི་དཔེ་དོ་ནན་པོ་ཤུགས་ཆེན་པོ་ཅིག་དང་། ཨ་ནི་རྒྱ་ནག་གི་སྐོར་ལ་ད་ལྟའི་གི་གནས་སྟངས་སྒང་ལ་དཔེ་གནད་འགག་དེ་འདྲ་གསུངས་སོང་། འདི་གཟིགས་རོགས་གནང་། འདི་ངས་རྗེས་མ་ལེ་ཚན་འདི་ནང་ལ་ངས་ཀྱི་ད་ལྟ་རྗེས་ལ་ཡ་ ཨ་ནི་བི་ཌི་ཡོ་འདི་ཨབ་ལོཌ་བྱེད་ཀྱི་ཡིན་རོ། འདི་གི་རྗེས་ལ་ད་ག་རང་ཡིན། རྣམ་པ་ཚོ་ཞུ་ཡས་ཅིག་ལ་ང་རང་ཚོ་བོད་པ་འདི་ཚོ་སྐུ་མཁྱེན། གནད་འགག་ཅིག་ལ་ཡིན་གཅིག་མིན་གཅིག་དམིགས་བསལ་གྱི་ཕྱི་རྒྱལ་བ་མི་དེ་འདྲ་སླེབས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ལ་ཕེབས་རོགས་གནང་། འདི་ང་ཚོ་སེམས་ཤུགས་རྦད་ཁོ་རང་ཆག་འགྲོ་གི་རེད་ད། འཛམ་བུ་གླིང་མི་ཁ་མདུན་ལ་རོགས་པ་བྱེད་ག་སླེབས་འདུག་ག་ལ། ད་འདི་ལ་རྒྱབ་སྐྱོར་མེད་ན་ད་ངོ་ཚ་ཡ་རེད་བ་ད། ཊོ་རོན་ཊོ་ངོ་ཚ་ཡ་རེད་བ་ད། ད་རིང་འདི་ལ་དངོས་གནས་ཁོ་རང་འདི་འདྲ་ཆགས་སོང་ད་གནས་སྟངས། ང་ད་ཧོན་འཐོར་སོང་ད། དངོས་གནས་འདི་འདྲ་ཨ་ཡིན་ན་བསམ་ཡས་དེ་རེད། འོ་འདི་འདྲ་ཞུ་ཡས་རྣམ་པ་ཚོ། ད་འདི་ངེད་ཀྱི་འདི་ད་རིང་འདི་ལ་ཡ་ཨ་ནི་དངོས་གནས་ཁོ་རང་ང་ད་ཧོན་འཐོར་སོང་ར། ཡིན་ན་སྟབས་ལེགས་པ་ཅིག་ལ་ང་ཚོ་ལ་རྐྱེན་ངན་གྲོགས་ཆགས་གྲོགས་འདི་འདི་འདྲ་ཅིག་ཆགས་ཡོང་དུས་སྒང་ལ། དཔེ་མ་སྲིད་ཁོང་ཚོ་དགའ་བོ་མཉེས་པོ་གནང་སོང་། དེབ་ཅིག་དང་བོག་སི་གསུམ་འདུག་ད་ག་རང་ཁོ་རང་ལ་དཔེ་ཁོ་རང་ལམ་སང་བྲིམས་ནས་ཁོང་ཚོ་ད་མང་པོ་ཅིག་ལ་མ་རག་ནས་དཀའ་ངལ་ཆགས་སོང་ར། ཡིན་ནའི་ད་ཨེ་མ་ཛོན་ནས་ཨོ་ཌར་བྱས་འདུག་རྣམ་པ་ཚོ། ཨ་ནི་དེབ་འདི་ནི་འདི་རེད། ཨ་ནི་བན་ཟེར་མཁན་འདི་འདི་རེད། ཨ་ནི་ཁོ་རང་གི་ལོ་རྒྱུས་ཀྱི་ནང་ལ་ཆ་ཚང་ཁོ་རང་ཌི་ཊེལ་འདུག་ཨ་ནི་འདིའི་ནང་ལ་ང་རང་ཚོ་གི་ཆོས་དད་རང་མོས་དང་འདི་འདྲའི་གི་སྐོར་ལ་དཔེ་མ་སྲིད་ཀྱི་གནད་འགག་འདི་འདྲས། ད་འདི་ང་ཚོ་གི་རྒྱལ་རབས་ཀྱི་ནང་ལ་དཔང་པོ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་རྣམ་པ་ཚོ་འདི་སྒང་ལ་ཐུགས་སེམས་བཞེས་རོགས་གནང་ཞུ་ཡས་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།